འོས་བསྡུ་ལས་ཁུངས་ཀྱི་ལས་བྱེད་རྣམས་ལ་ཞུ་གསོལ། གུས་པ་སྤྲོ་ཚེའི་བསམ་ཚུལ་ཡིན། བོད་ཀྱི་གཏམ་དཔེར། ཤ་སྲོག་སྤྱང་མོ་རི་ལ་བཏང་། དོན་མེད་རི་བོང་རྡོ་ཡིས་བཅོམ། ཞེས་པ་འདི་ནི། བྱེད་པོ་ངོ་མ་ལ་ཉེས་པ་མ་ཕོག་པར། ཉེས་པ་མེད་པའི་མི་ལ་ཉེས་ཆད་ཕོག་པའམ། དོན་རྐྱེན་ཆུང་ཙག་ལ་དམིགས་ནས་གནད་དོན་ངོ་མ་སྣང་མེད་དུ་བཏང་བའི་དཔེ་རུ་བཀོད་ཀྱི་ཡོད་པ་བཞིན། འོས་བསྡུ་ལས་ཁུངས་ཀྱི་གནས་ཆུང་རྡོ་རྗེ་དང་འབྲས་སྤུངས་བླ་སྤྱི་ལྟ་བུའི་སྒྲིག་འཛུགས་ཤིག་གིས་འོས་བསྡུའི་ལས་རིམ་ལ་ཐད་ཀར་གཏོར་བཤིག་དང་། མི་མང་ནང་དུ་དཀྲུག་ཤིང་ཆེན་པོ་བཟོ་བ་དེར། ལན་འདེབས་གང་ཡང་མ་ཕུལ་བ་དེ་ནི་ཤ་སྲོག་སྤྱང་མོ་རི་ལ་བཏང་བ་དང་མཚུངས། དེ་ལས་ལྡོག་སྟེ། འོས་མི་བྱེ་བྲག་པ་བཀྲ་ཤིས་སྟོབས་རྒྱལ་ལགས་ལ་འོས་བསྡུའི་ཁྲིམས་སྒྲིག་དང་འགལ་བའི་དོགས་གཞིའི་འོག་ནས་འོས་མིའི་ཐོབ་ཐང་རྩིས་མེད་བཟོ་བ་དེ་ནི་དོན་མེད་རི་བོང་རྡོ་ཡིས་བཅོམ་ཟེར་བ་ལྟར་དྲང་བདེན་མ་ཡིན་པའི་ལས་ཀ་ཞིག་ཏུ་མཐོང་། འོས་བསྡུའི་ལས་རིམ་ལ་བར་ཆད་གཏོང་མཁན་གྱི་ཚོགས་པ་འདི་དག་གི་བྱེད་བབ་ཀྱིས། དམངས་གཙོའི་རྨང་གཞིར་གནོད་ཀྱི་ཡོད་ནའང་འོས་བསྡུ་ལས་ཁུངས་ཀྱིས་དེར་ཁྲིམས་ཐོག་ནས་འགན་འཁྲི་སྐྱེལ་མ་ཐུབ་པ་དེ་ནི་ལས་ཁུངས་ཀྱི་ནུས་པ་དང་རང་དབང་ལ་དྲི་རྟགས་ཤིག་བཀོད་པ་དང་གཅིག་མཚུངས་རེད། འོས་བསྡུ་ལས་ཁུངས་ནས་ཁྲིམས་དང་སྒྲིག་གཞིར་བརྩི་མི་དགོས་པར་དེ་ལས་ལྡོག་སྟེ། ལྷ་སྲུང་དང་ཆོས་ལུགས་བྱེ་བྲག་པ་ཞིག་གི་མཁན་པོ། དགེ་བཤེས་སམ། ཡང་ན་ལས་ཐོག་སྲིད་སྐྱོང་གི་བཀའ་བཀོད་འོག་ཏུ་འགྲོ་དགོས་པ་རེད་དམ། སྲིད་སྐྱོང་འོས་མི་བཀྲ་ཤིས་སྟོབས་རྒྱལ་ལགས་ལ་མཚོན་ན། གལ་ཏེ་ཁོང་གིས་སྒྲིག་གཞི་དང་འགལ་ཡོད་ནའང་ཁོང་ལ་བཅད་པའི་ཆད་པ་དེ་ནི་ཁོང་གི་ཆབ་སྲིད་ཀྱི་མདུན་ལམ་རྩ་མེད་དུ་གཏོང་བྱེད་ཀྱི་ལག་ཆ་ལྟ་བུ་ཞིག་ཏུ་གྱུར་ཡོད། གལ་ཏེ་ཁྱེད་ཚོ་འོས་བསྡུ་ལས་ཁུངས་ཀྱི་ཁྲིམས་ལུགས་དེ་མི་ཆེ་གེ་མོ་དང་ཚོགས་པ་ཆེ་ཁག་ལ་བསྟུན་ནས་ལག་བསྟར་བྱེད་པ་དང་། མི་སྒེར་ཉམ་ཆུང་ལ་ནན་པོ་བྱེད་པ་ཡིན་ན་ཁ་གསལ་ངང་གསུང་རོགས། ཁ་གསལ་འདི་འདྲ་གསུང་རོགས། དངོས་གནས་བྱས་ན་བོད་མིའི་སྒྲིག་འཛུགས་དེ་དམངས་གཙོ་མ་རེད། དགའ་ལྡན་ཕོ་བྲང་གཞུང་གི་མིང་མེད་ཀྱང་དོན་དངོས་དགའ་ལྡན་ཕོ་བྲང་གི་གཞུང་རེད། དེ་འདྲ་སོང་ཙང་གནས་ཆུང་དང་གདན་ས་ཁག་གི་མཁན་པོ་བཀའ་ལ་ཉན་དགོས་པ་རེད། དེ་དག་ཚང་མ་རྒྱལ་བ་རིན་པོ་ཆེས་མཁྱེན་གྱི་ཡོད་མ་རེད་ཅེས་གསུང་རོགས་གནང་། དེ་མ་གཏོགས་གོང་ས་མཆོག་གིས་བོད་གཞུང་དགའ་ལྡན་ཕོ་བྲང་སྒོ་བརྒྱབ་ནས། བོད་མི་མང་ལ་གནང་བའི་དམངས་གཙོའི་གཞུང་དེ་ཁྱེད་རང་ཚོས་གཏོར་བཤིག་གཏོང་གི་འདུག་དམངས་གཙོའི་སྤྱི་ཚོགས་ནི་ཁྲིམས་སྒྲིག་འོག་ཏུ་འགྲོ་དགོས་པ་ལས་ལྷ་དབང་རིང་ལུགས་མིན་པ་ཤེས་དགོས། གནས་ཆུང་བབས་ན་རུང་འཛུལ་ན་རུང་། དེས་དམངས་གཙོའི་སྤྱི་ཚོགས་ཀྱི་འགོ་ཁྲིད་བཞིན་པའི་བོད་མིའི་སྒྲིག་འཛུགས་ལ་ཐེ་བྱུས་གང་ཡང་མེད། དེ་འདྲ་སོང་ཙང་ཁྱེད་རང་ཚོ་བྱ་སྤྱོད་འདིས་བོད་མིའི་སྤྱི་ཚོགས་ནང་དྲང་བདེན་ལ་ཡིད་ཆེས་བརླག་པ་དང་། མ་འོངས་པར་སུས་ཀྱང་སྨྲ་བརྗོད་རང་དབང་དང་འོས་བསྡུའི་ལས་རིམ་ནང་མཉམ་ཞུགས་བྱེད་པར་འཛེམ་ཟོན་བྱེད་དགོས་པའི་གནས་སུ་ལྷུང་གི་འདུག་འོས་བསྡུ་ལས་ཁུངས་ཀྱིས་དཔོན་དང་དམངས་ཀྱི་དབྱེ་བ་མེད་པར་སྒྲིག་གཞི་གཞིར་བཟུང་ལག་བསྟར་བྱེད་དགོས་པ་ལས། སྟོབས་ཤུགས་ལ་འཛེམ་ཟོན་དང་། མི་སྒེར་ལ་གནོན་ཤུགས་སྤྲོད་པ་ནི་དམངས་གཙོའི་ལམ་སྲོལ་དང་ཡོངས་སུ་འགལ་བ་ཞིག་ཡིན་པས་དེ་ལ་ངོ་རྒོལ་ཡོད། བོད་རྒྱལ་ལོ།